ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ག་རེ་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་སྔོན་བྱུང་མ་མྱོང་བའི་ཟེར་ན་མི་འདུག་གང་ལྟར། ད་ཅིག་ཆེས་ཆེ་ཤོས་ཀྱི་ཁོ་རང་ཚོ་གི་དྲག་དམག་གི་འགྲེམས་སྟོན་ཟེར་ན་རེད། ཡང་ན་དམག་དཔུང་གི་འགྲེམས་སྟོན་ཟེར་ན་རེད། དེ་འདྲ་ཆེས་ཆེ་ཤོས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་3་ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམག་གི་འགྲེམས་སྟོན། ཡང་ན་དམག་དཔུང་གི་རྒྱལ་གཞུང་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་པ་དང་། དེ་འདྲ་ཡིན་ན་ད་ཅིག་འཛམ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་ཁོ་རང་ཚོ་གི་ཆེས་ཆེ་ཤོས་ཀྱི་དམག་དཔུང་གི་རྒྱལ་སྟོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ད་རེས་གཞན་དང་མི་འདྲ་བ་གི་དམིགས་བསལ་ཅིག་ཆགས་ཡ་དེ་འདྲ་ཡིན་ན། ཁོ་རང་ཚོ་གི་ད་ཅིག་ཉེ་བའི་ལོ་ནང་ལོགས་ལ་ད་དམིགས་བསལ་གྱི་མཚོན་ཆ་མང་པོ་ཞེ་པོ་ཅིག་བཟོས་ཡོད་པ་ཟེར་གི་རེད་བ། དེ་འདྲ་དང་དེ་བཞིན་གྱི་ཨ་ནི་ཅིག་དུས་རབས་21་པ་གི་ད་དམིགས་བསལ་གྱི་འཕྲུལ་ལས་ཀྱི་དུས་རབས་བཟོ་ལྟ་འདྲ་རེད་འདུག་དུས། དེ་ནི་འཕྲུལ་ལས་དང་འབྲེལ་བའི་གི་དམིགས་བསལ་གྱི་མཚོན་ཆ་དེ་འདྲ་མང་པོ་ཅིག་ད་གསར་དུ་བཟོས་ཡོད་པའི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་དང་མཉམ་དུ་སྔོན་མ་བཟོས་པའི་གི་དེ་ཚོ་རིགས་དེ་ཨ་ནི་ཅིག་བསྐྱར་དུ་ཅི་ཟེར་གི་རེད་གོ། ད་ནུས་པ་གསར་སྤེལ་དང་ཡང་ན་གསར་སྐྲུན་དེ་ལ་དམིགས་བསལ་གྱི་ནུས་པ་དེ་འདྲ་སྣོན་རྒྱུ་དེ་འདྲ་གི་ཐོག་ནས་ཅིག་ད་ག་རེ་ལབ་དགོས་རེད། ཅིག་བསྐྱར་གསོ་བྱས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་རིང་ཕྱི་ཟླ་9་པའི་ཚེས་པ་3་ཉིན་མོ་དེ་ལ་ཁོ་རང་ཚོ་གིས་ད་ཅིག་དམིགས་བསལ་གྱི་དམག་དཔུང་རྒྱལ་སྟོན་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་འཛམ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་བ་དང་། ལྷག་པར་དུ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གིས་བཤད་བསྡད་པའི་གི་ཨ་ནི་ཉི་ཧོང་གི་དམག་དཔུང་ཕམ་པར་བརྒྱབ་ནས་འཛམ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་བའི་དེའི་གི་ཉིན་མོ་དེ་འཁེལ་བསྡད་པ་དང་། ད་ལྟ་བརྩིས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཐེངས་མ་80་ཐམ་པ། ཐེངས་མ་80་ཐམ་པ་ད་ཅིག་སྲུང་བརྩི་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་སྐབས་འཁེལ་བསྡད་ཡོད་པ་ཅིག་དེ་ལ་ཡོངས་གྲགས་ཐོག་ནས་རྒྱལ་ཁ་གི་ཉིན་མོ། Victory Day ལབ་ནས་དེ་འདྲ་གི་ཡོངས་གྲགས་ཐོག་ནས་མིང་བཏགས་ནས་སྲུང་བརྩི་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་རེས་ཀྱི་ཁོ་རང་ཚོ་གི་སྲུང་བརྩི་དེ་འདྲ་ཡིན་ན་གཙོ་བོ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་གནའ་བོའི་གི་ཤུལ་བཞག་ཟེར་ན་མི་འདུག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཐེ་ཡན་ཨན་མེན་སི་ཀུ་ཝེར་ལབ་ཡ། ཐེ་ཡན་ཨན་མེན་གྲུ་བཞི་ཟེར་ན་ཡང་ན་ས་ཆ་དེ་ནང་ལ་རེད་འདུག་ལེ་རེད་བ། དེ་ནང་ལ་སྲུང་བརྩི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནང་ལ་ད་རེས་ཀྱི་ལྟད་མོ་ལྟ་མཁན་དེ་ཚོ་འཛོམས་མཁན་ཐོག་ནས་བཤད་པ་ཡིན་ན་མི་ཁྲི་ལྔ་ལྷག་ཙམ་ཅིག་དེ་ནང་ལ་འཛོམས་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་འདུག་དེ་རེད། དེ་དང་མཉམ་དུ་ལ་ད་ང་ཚོ་གི་བོད་སྐད་ནང་ལོགས་ཁ་ཤས་ཀྱིས་ལྕགས་ཁྲབ་འཁོར་ལོ། ཁ་ཤས་ཀྱིས་ཁྲབ་ལྡན་འཁོར་ལོ་འདྲ་ཟེར། ཊེང་ཁི་ལབ་ཡ་དེ་འདྲ། དམིགས་བསལ་གྱི་ཁོ་གི་རྟགས་ཅན་འདྲ་དེ་ཡིན་ན་99B་ལབ་ཡ་དེ་འདྲ་100་ཐམ་པ་དང་། ཨ་ནི་དེ་བཞིན་གྱི་ཅིག་དམིགས་བསལ་གྱི་གནམ་གྲུ་གི་རིགས་དེ་འདྲ་100་ཐམ་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་འགྲེམས་ཤོག་ཆེན་པོ་གཙོ་བོར་བྱས་པའི་གི་ཐོག་ནས་ཨ་ནི་ཅིག་དམག་མི་ཁྱོན་བསྡོམས་པ་ཡིན་ན་ཕལ་ཆེར་དམག་མི་ད་ཁྲི་ལྷག་ཙམ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ད་དམག་མི་འདྲ་མི་འདྲ། མཚོ་དམག་ས་དམག་གནམ་དམག་ཟེར་ནས་ད་དེ་འདྲ་འདྲ་མི་འདྲ་དེ་དེ་ཚོ་ནང་ལོགས་ལ་ནང་གསེས་མང་པོ་ཡོད་རེད་བ། དེ་ཡིན་ཙང་མ་ད་ད་རེས་དེ་འདྲའི་གི་དམག་མི་གི་རྒྱལ་སྟོན་དེ་འདྲ་ཡིན་ན་ད་དེ་སྔོན་བྱུང་མ་མྱོང་བ་གི་ཆེས་ཆེ་ཤོས་ཅིག་དང་དམིགས་བསལ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་གི་ཐོག་ལ་ད་དེ་ཚོ་ཙམ་མ་ཟད་པའི་གི་ད་རེས་ཀྱི་དམིགས་བསལ་ཆགས་རྒྱུ་དེ་ཡང་ནི་འཛམ་བུ་གླིང་གི་ཆོས་དོན་གི་ད་དེ་སྔོན་ཡིན་ན་ཁོ་རང་ཚོ་གཞུང་ནས་གསལ་བསྒྲགས་གཏོང་རྒྱུ་དེ་འགོ་ཁྲིད་20་ཙམ་སླེབས་པ་གི་གཏན་འབེབས་བྱུང་ཡོད་རེད་དེ། ད་རེས་དངོས་སུ་སླེབས་མཁན་དེ་འདྲ་ཡིན་ན་འགོ་ཁྲིད་26་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་བསྡད་ཤག་དེ་ཚོ་ཡིན་ན་མང་ཆེ་བ་དེ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་མ་ཡིན་པ་ཟེར་གི་རེད་བ། ད་དེ་འདྲ་གི་ཅིག་ཨེ་ཤི་ཡ་དང་ང་ཚོ་ཤར་ཕྱོགས་ཀྱི་རྒྱལ་ཁབ། ལྷོ་ཤར་ཨེ་ཤི་ཡ་ཟེར་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཡིན་པ་བཤད་བསྡད་གི་འདུག་དེ་ནང་ལོགས་ནས་ད་དམིགས་བསལ་སྐུ་མགྲོན་གཙོ་བོ་གཉིས་འདྲ་ཡིན་ན་ད་རྣམ་པ་ཚོ་གི་མཁྱེན་གསལ་ཡིན་གྱི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན། ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དང་དེ་བཞིན་གྱི་བྱང་ཀོ་རི་ཡ་གི་ཨ་ནི་ཅིག་འགོ་གཙོ་ཀིམ་ཇོང་ཨན་ཟེར་ཡ་དེ་གཉིས་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་དེ་ད་རེས་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་དམིགས་བསལ་ཆགས་རྒྱུ་དེ་ཁོ་རང་ཚོ་གི་གོ་མཚོན་ད་འགྲེམས་ཤོག་བྱེད་རྒྱུ་དང་དམག་དཔུང་ངོམ་རྒྱུ་དེ་ཙམ་མ་ཡིན་པར་འཛམ་བུ་གླིང་གི་འགོ་ཁྲིད་ཚོ་འཛོམས་རྒྱུ་དང་། ལྷག་པར་དུ་ཨ་ནི་ཅིག་ཕུ་ཊིན་དང་ཀིམ་ཇོང་ཨན་གསུམ་དེ་འདི་ནང་ལ་འཛོམས་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ད་རེས་ཐེངས་དང་པོ་ཅིག་འདུག་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་ཁོ་རང་ཚོ་གི་དམག་མི་རྒྱལ་སྟོན་དེ་འདྲ་ཡིན་ན་ཆུ་ཚོད་1་དང་སྐར་མ་10་ཙམ་གྱི་དུས་ཡུན་གྱི་རིང་བར་དུ་ལས་ཨ་ནི་ཅིག་རྒྱལ་གཞུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་ དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་ཀྱི་དམག་མི་རྒྱ་གཏོང་བྱས་པའི་སྐབས་སུ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་མཚོན་ཆ་གསར་བཟོ་བྱས་པའི་མང་པོ་ཅིག་འགྲེམས་སྟོན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་དེ་ནང་ལོགས་ནས་མཚོན་ཆ་ཞེ་ན་ཚ་བོ་དེ་འདྲ་འགའ་དཔེ་མཚོན་ཙམ་གྱི་ཚུལ་དུ་ལས་འདི་ནས་ལབ་པ་ཡིན་ན། ད་གཅིག་དེ་ག་རེ་ཟེར་དུས་ཙམ་པ་ཁོ་རང་ཚོ་གི་མཚོན་ཆ་དེ་གི་མིང་ལ་DF-5C ལབ་ཡ་དེ་འདྲ་ཅིག་འདུག་ཨ་ནི་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཅི། ད་ཅི་འབར་མདེལ་དེ་འདྲ་ཡིན་པ་བཅས་རིགས། འབར་མདེལ་གྱི་རིགས་དེ་འདྲ་ཡིན་པ་བཅས། ཨ་ནི་དེ་གི་ད་ལྟ་ཁོ་རང་ཚོ་གི་ལབ་པ་ཡིན་ན་འཛམ་བུ་གླིང་གི་ས་ཆ་ག་བ་ལ་ཡིན་ན་རྒྱབ་ཐུབ་ཡ་གི་ནུས་པ་ཡོད་ཟེར་ནས་ཁོ་རང་ཚོ་གི་ད་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལ་དེའི་ནང་ལོགས་ཚན་པ་མང་པོ་འདུག་བ། དཔེར་ན་DF-26D ལབ་ཡ་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཤུགས་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལ་ཡོངས་གྲགས་ཐོག་ནས་གུ་ཨང་ཁི་ལོ་ལབ་ནས་གུ་ཨང་ད་གསོད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་མིང་བཏགས་ཤག་རྒྱུ་མཚན་ཅི་ཟེར་ན་གུ་ཨང་ལབ་ཡ་དེ་འདྲ་ཡིན་ན་ད་ལྟ་ཅི་ཟེར་གི་རེད་གོ་ཨིན་རྡོ་ནེ་ཤི་ཡ་གི་སྒང་དེ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་གླིང་ཕྲན་ཆུང་ཆུང་ཅིག་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ལ་ཨ་ནི་རྒྱབ་ཐུབ་ཡ་གི་བར་ཐག་རིང་པོ་དེ་འདྲ་འགྲོ་ཐུབ་ཡ་གི་ནུས་པ་ཡོད་པ་དང་། ཨ་ནི་དེ་གི་བར་ཐག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་བར་ཐག་སྤྱི་ལེ་4000ཐམ་པ་ཙམ་ལ་འགྲོ་ཐུབ་དུས། ཨ་ནི་ཅིག་ད་ལྟ་གི་ཨིན་རྡོ་ནེ་ཤི་ཡ་གི་དེ་ནང་ལ་སྒང་དེ་ནང་ལ་ཡོད་པའི་གི་གླིང་ཕྲན་གུ་ཨམ་ལབ་ཡ་འདི་དང་། དེ་བཞིན་གྱི་ཨ་ནི་ཅིག་ཞི་བདེ་རྒྱ་མཚོ་གི་མཚོ་ཁོག་ལ་ཡོད་པའི་གི་གླིང་ཕྲན་དེ་ཚོ་གི་ཐོག་ལ་རྦད་དེ་དྲག་རྒོལ་ཆེན་པོ་བྱེད་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་པ་དེ་ཁོ་རང་ཚོ་གི་ད་རེས་འགྲེམས་སྟོན་གསར་པ་དམིགས་བསལ་ཅིག་ཆགས་བསྡད་པ་དང་། དེ་ནང་ལོགས་ནས་ཁ་ཤས་ཅིག་གསར་པ་ཡིན་པ་དང་ཁ་ཤས་ཅིག་སྔོན་མ་ཡོད་པ་ཡིན་ན་དེ་ལ་དམིགས་བསལ་གྱི་ནུས་པ་དེ་འདྲ་ཁ་སྣོན་བརྒྱབ་ནས་གསར་གཏོད་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ལས་ཨ་ནི་གཞན་པ་ཁོ་རང་ཚོ་གི་ད་གནམ་དམག་གི་མཐོ་སྒོ་གི་གནམ་གྲུ་དེ་འདྲ་ཡོད་རེད་པ། ཇེཊ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་J-35ལབ་ཡ་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་Stealth Fighters ལབ་ནས་ཧ་ལས་པ་གི་ནུས་པ་ཆེན་པོ་ལྡན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅི་ཟེར་གི་རེད་གོ་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ཁུར་ཐུབ་ཡ་H-6ལབ་ཡ་གི་དེ་འདྲའི་གི་དམིགས་བསལ་གྱི་ད་ཅིག་མཐོ་སྒོ་གི་གནམ་གྲུ་ཟེར་གི་རེད་པ། གང་ལྟར་དེ་ཚོ་ཡིན་ན་ད་རེས་ཀྱི་དམིགས་བསལ་སྤྲང་མོ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གསུམ་པ་དེ་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་ཀྱི་བཟོ་སྐྲུན་བྱས་པའི་ཁོ་རང་ཚོ་གི་ད་ང་ཚོ་བོད་སྐད་ཐོག་ནས་བཤད་པ་ཡིན་ན་འོད་ཟེར་ཆོམ་བྱེད་ཟེར་ཡ་གི་ད་དེ་འདྲ་ཅིག་ཡོད་རེད་པ། ལེ་ཟར་ལབ་ཡ་ད་དེ་རེད། ལེ་ཟར་ལབ་ཡ་འདི་འདྲ་ཡིན་ན་ད་ང་ཚོ་ཤེལ་འདྲ་ཅིག་འདུག་ཤེལ་དུང་ནང་ལོགས་ལ་ཨ་ནི་ཤེལ་གཉིས་འདུག་བ། ཤེལ་དེ་འདྲ་ཟེར་ནས་མགོ་མཇུག་འདྲ་ལོག་ནས་ཅིག་ཉི་མ་འོད་ལ་འདྲ་ཟེར་ནས་འཚེར་བ་ཡིན་ན་ཁོ་འོད་དེ་ཕོག་བསྡད་ས་གི་འོག་གི་ས་དེ་ཡིན་ན་ཚ་བོ་ཆགས་རྒྱུ་དང་རྩྭ་དང་ད་མེ་འབར་སླ་པོ་ཡོད་མཁན་གྱི་རིགས་དེ་འདྲ་གི་རྒྱུ་ཆ་ཡིན་ན་ཁོ་ལམ་སང་མེ་འབར་ཡག་གི་དེ་འདྲ་ཡོད་རེད་བ། དེ་ཡིན་ཙང་པ་ད་ད་ལྟ་གི་ནུས་ཤུགས་ཀྱིས་བཟོས་པའི་གི་ལེ་ཟར་གི་མཚོན་ཆ་འདི་འདྲ་ཡིན་ན་དམིགས་བསལ་གྱི་ཆགས་ཡོད་པ་དང་། དེའི་གི་ཕར་ཕྱོགས་ཕ་རོལ་པོ་གི་དམིགས་བསལ་གྱི་འཕྲུལ་ཆས་ཀྱི་གློག་ཆས་ཀྱི་དེ་འདྲ་བཟོས་བཞག་རྒྱུ་ཡོད་ལེ་རེད་བ། ཨེ་ལེག་ཊོ་ནིག་སི་ལབ་ཡ་དེ་འདྲ་གི་བཟོས་བཞག་རྒྱུ་དེ་ཚོ་རྦད་དེ་ཁོ་གློག་གི་ཕར་གཏོང་ན་གློག་གི་རྦད་དེ་མེ་ཚིག་གཏོང་ཡག་གི་དེ་འདྲ་གི་ནུས་པ་ཡོད་པ་བཤད་བསྡད་ཀྱི་འདུག་དེ་བཞིན་གྱི་ཨ་ནི་ཅིག་གནམ་གྲུ་དེ་འདྲ་ཡིན་ན་གནམ་གྲུ་དེ་ཚོ་གི་དམིགས་བསལ་གྱི་སྒྲ་དང་དེ་ཚོ་ཡིན་དུས་ཁོ་རང་ཚོ་གི་ཅིག་ཚོར་བ་ལེན་ཐུབ་ཡག་གི་དེ་འདྲ་གི་ནུས་པ་ཡོད་མཁན་དེ་འདྲ་ཡོད་རེད་བ། སེན་སོར་སི་ལབ་ཡ་འོ་དེ་ཚོ་རིགས་དེ་ཡིན་ན་རྦད་དེ་ཁོ་རང་ནུས་མེད་གཏོང་ཐུབ་ཡག་གི་དེ་འདྲ་གི་ནུས་པ་དམིགས་བསལ་ཡོད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙང་པ་ད་ལྟ་གི་ནུས་ཤུགས་ཀྱི་ལེ་ཟར་མཚོན་ཆ་དེ་ལ་ཡིན་ན་ཡོངས་གྲགས་ཐོག་ནས་LY-1ལབ་ཡ་ད་དེ་འདྲ་གི་དམིགས་བསལ་གྱི་ཁོ་རང་ཚོ་གི་གསར་སྐྲུན་བྱས་པ་ཅིག་ཉེ་བའི་ལོ་ནང་ལོགས་ཟེར་གི་རེད་བ། དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་བཞི་པ་དེ་དམིགས་བསལ་དེ་ག་རེ་རེད་ཟེར་ན་ད་མིས་བཟོས་བཅོས་རིག་ཟེར་ཡ་ཅིག་རེད་བ། AIལབ་ཡ་དེ། Artificial Intelligence ལབ་ཡ་ད་དེ་འདྲ་གི་སྟངས་འཛིན་གྱི་འོག་ནས་ཧ་ལས་པ་གི་སྔོན་ཐོན་ཅན་གྱི་དེ་འདྲ་གི་བཟོས་པའི་གི་རང་འགུལ་གྱི་མཚོན་ཆ་དེ་འདྲ་Automatic Weapons ལབ་ཡ་ཅིག་རེད་བ། ད་དེ་ཚོ་ཡིན་ན་ཧ་ལས་པ་གི་ཚད་མཐོན་པོ་ཡོད་པའི་གི་དེ་འདྲ་གི་རིགས་གསར་བཟོ་བྱས་པའི་གི་མང་པོ་ཅིག་ཡོད་པ་དང་། ལྷག་པར་དུ་ཨ་ནི་ཅིག་ང་ཚོ་མིས་བཟོས་གི་ད་མི་བཟོ་ལྟ་འདྲ་ཅིག་ཡོད་ར། རོ་བོ་ཊི་ལབ་ཡ་དེ་འདྲ་གི་བཟོས་བཞག་རྒྱུ་གི་ཨ་ནི་ཆིབས་དེ་འདྲ། ཌོག་ད་ཆིབས་དེ་ཚོ་ཡིན་ན་ནམ་རྒྱུན་དམག་མི་དེ་ཚོ་གི་བེད་སྤྱོད་གཏོང་བསྡད་ཀྱི་རྒྱགས་ཤིག་དང་དེ་འདྲ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་ནམ་རྒྱུན་གྱི་ཕར་ལས་ཀ་བྱེད་ཐུབ་ཡ་གི་དེ་འདྲ་གི་གོ་ཅི་ཟེར་གི་རེད་གོ་ད་ཅིག་དམིགས་བསལ་གྱི་མིས་བཟོས་བཅོས་རིག་གི་བཟོས་བཞག་རྒྱུ་གི་དེ་འདྲ་གི་ཧ་ལས་པ་གི་སྔོན་ཐོན་ཅན་གྱི་ད་ཅིག་དེ་འདྲ་གི་འཕྲུལ་ཆས་ཀྱི་བཟོས་བཞག་རྒྱུ་དེ་འདྲའི་མཚོན་ཆ་ཡོད་པ་བཤད་བསྡད་ཀྱི་འདུག་དེ་ནས་ལྔ་པ་དེ་ག་རེ་རེད་ཟེར་ཙམ་པ། ལྔ་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་ད་མཚོ་དང་གྲུ་གཟིངས་དེ་ཚོ་ལ་དྲག་རྒོལ་དྲག་མོ་བྱེད་ཐུབ་ཡ། མཚོ་ནང་ལོགས་རྒྱ་མཚོ་ནང་ལོགས་འགྲོ་མཁན་གྱི་གྲུ་གཟིངས་དེ་འདྲ་ཡོད་རེད་བ། སབ་མེ་རིན་ལབ་ཡ། ད་དེ་ཚོ་ནང་ལོགས་ལ་མཚོ་ནང་ལོགས་འགྲོ་གི་ཡོད་ན་དགྲ་བོ་གི་ད་གྲུ་གཟིངས་དེ་ད་ནང་ལོགས་ཁོ་རང་ཚོ་གི་ཨ་ནི་ཅིག་མཚོན་ཆ་དེ་གཏོང་ནས་འདི་གི་གཏོར་རྒོལ་གཏོང་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་མཁན་དང་། ཨ་ནི་ཅིག་མཚོ་གི་ཐོག་ལ་འགྲོ་བསྡད་མཁན་གྱི་གྲུ་གཟིངས་དེ་ཚོ་གི་རིགས་ལ་ཨ་ནི་ཅིག་དམིགས་བསལ་གྱི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་གི་དེ་འདྲ་གི་མཚོན་ཆ་བཟོས་བཞག་པ་ཅིག་ཆགས་བསྡད་ཤག་དེ་ལ་ད་ཡོངས་གྲགས་ཀྱི་ཐོག་ནས་དམིགས་བསལ་གྱི་འདི་ལབ་འདུག་བ། YJ-17ལབ་ཡ། anti ship ལབ་ཡ་དེ་འདྲ་དང་། ཡང་ anti submarine missiles ལབ་ཡ་དཔེ་སྟོན་མཚོན་ཆ་ཞེ་དྲག་ཚ་བོ་དེ་འདྲ། ཨ་ནི་ཅིག་ད་རེས་ཀྱི་དམིགས་བསལ་ཁོ་རང་ཚོ་གིས་གསར་བཟོ་བྱེད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲའི་དེ་ཚོ་ཡིན་ན་རྒྱས་བཤད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་གྲུ་པ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། འཕུར་གྲུ་དེ་འདྲ། ད་ནམ་རྒྱུན་འཕུར་གྲུ་ལབ་དུས་ཙམ་པ་ཆུང་ཆུང་མ་ཞིག་མཐོང་གི་ཡོད་མ་རེད། ད་ད་རེས་ཀྱི་འཕུར་གྲུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གསར་བཟོ་བྱས་པའི་གི་འཕུར་གྲུ་དེ་ཚོ་ཡིན་ན་ཧ་ལས་པ་གི་ཁྱད་ཆོས་ལྡན་པ། དཔེ་འདྲ་ཆ་བཞག་ན་ད་ནམ་རྒྱུན་དམག་འཁྲུག་སྐབས་སུ་ལ་ད་ཅིག་དམག་གི་འཐབ་འཁྲུག་བྱེད་ཡག་གི་གནམ་དམག་དྲག་རྒོལ་བྱེད་མཁན་གྱི་གནམ་གྲུ་དེ་འདྲ་ཡོད་རེད་བ། ད་དེ་འདྲ་དང་ཡང་ན་འབར་མདེལ་དེ་འདྲ་ཡོང་མཁན་གྱི་གནམ་གྲུ་ཡོད་ལེ་རེད་བ། ད་དེ་ཚོ་མཉམ་དུ་ལ་རྦད་དེ་འདྲ་འདྲ་ཐད་ཐད་མགྱོགས་ཚད་ཀྱི་ཐོག་ནས་ཡིན་ན་རེད། ནུས་པ་གི་ཐོག་ནས་ཡིན་ན་རེད། དེ་འདྲའི་གི་ཅིག་བེད་སྤྱོད་གཏོང་ཐུབ་ཡག་གི་དེ་འདྲའི་གི་འཕུར་གྲུ་ཆེན་པོ། དེ་འདྲའི་གི་འཕུར་གྲུ་ནུས་པ་ཅན་ཟེར་གི་རེད་བ། དེ་འདྲ་ཅིག་བཟོས་བཞག་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་འཕུར་གྲུ་དེ་ཚོ་རིགས་འདྲ་ཡིན་ན་ཨ་ནི་ཅིག་འགའ་རེ་རྦད་དེ་མཚོ་ནང་ལོགས་ལ་འགྲོ་ནས་ཨ་ནི་དྲག་རྒོལ་བྱེད་ཐུབ་ཡ། ད་གང་ལྟར་དེ་འདྲ་གི་ནུས་པ་ཆེན་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་དམིགས་བསལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་འཕུར་གྲུ་དེ་འདྲ་ཡིན་ན། མི་བཟོས་བཅོས་རིག་གིས་བཟོས་པའི་གི་ཡོངས་གྲགས་ཐོག་ནས་དེ་ལ་ལོ་ཡོ་ཝིང་མེན་ལབ་ནས་དེ་འདྲ་གི་མིང་བཏགས་ཤག་ད་དེ་འདྲ་ཡིན་ན་དམིགས་བསལ་གྱི་མི་བཟོས་བཅོས་རིག་གིས་བཟོས་པའི་གི་འཕྲུལ་ཆས་འཕུར་གྲུ་ཧ་ལས་པ་གི་སྔོན་ཐོན་གྱི་ཆེས་གསར་ཤོས་ཀྱི་འཕུར་གྲུ་ནུས་པ་དྲག་མོ་ལྡན་མཁན་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གིས་ད་ཉེ་བའི་ཆར་རང་བཟོས་པའི་གི་ཨ་ནི་ཅི་ཟེར་གི་རེད་གོ། རྡུལ་ཕྲན་གྱི་སྒྱོགས་མདེལ་ཟེར་གི་རེད་བ། ཡང་ན་རྡུལ་ཕྲན་གྱི་འབར་མདེལ་ནུ་ཀི་ལི་ཡར་ག་རེ་ལབ་དགོས་རེད། མི་སེལ་ལབ་ཡ་ད་དེ་འདྲའི་དམིགས་བསལ་གྱི་གསར་བཟོ་བྱས་པའི་གི་ནུས་པ་ཧ་ཅང་ཆེན་པོ་ཡོད་པའི་ད་རྡུལ་ཕྲན་གྱི་མཚོན་ཆ་ཟེར་གི་རེད་བ། གང་ལྟར་དེ་འདྲའི་དཔེ་མི་སྲིད་མང་པོ་ད་རེས་ཀྱི་ཅི་ཟེར་གི་རེད་གོ། དམག་མི་རྒྱལ་སྟོན་འདི་གི་ཐོག་ལ་འགྲེམས་སྟོན་ཆེན་པོ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་རིགས་དེ་ད་རེས་ཁོ་རང་ཚོ་གི་དམག་མི་རྒྱས་བཤད་བྱས་པ་ནང་ལོགས་ནས་མཚོན་ཆ་དམིགས་བསལ་ཅན་ཆགས་པ་དང་། དེ་ནང་ལོགས་ནས་ད་ལྟ་ངས་གོང་ཞུས་པ་ནང་བཞིན་གྱི་ནུས་པ་གིས་བཟོས་པའི་གི་འོད་རླབས་ཀྱི་འགྱེད་འཕྲོ་ཟེར་ཡ་ཅིག་ཡོད་རེད་བ། Energy laser weapons ལབ་ཡ་དེ་དང་གཅིག་ཨ་ནི་གཉིས་པ་དེ་འདྲ་ཡིན་ན་ད་ལྟ་ཁོ་རང་ཚོ་གིས་བཟོས་པའི་གི་འདི་ནུ་ཀི་ལི་ཡར་ཅི་ཟེར་གི་རེད་གོ། ད་བྷ་ལི་སི་ཊིག་མི་སེལ་ལབ་ཡ་ཅིག་འདུག་བ། དེ་དང་གཉིས། དེ་བཞིན་གྱི་ཨ་ནི་ཆུ་ནང་ལོགས་དུ་འགྲོ་ཐུབ་ཡ་གི་དམིགས་བསལ་གྱི་མི་བཟོས་བཅོས་རིག་གིས་བཟོས་པའི་གི་འཕུར་གྲུ་འདུག་བ། འཕུར་གྲུ་དམིགས་བསལ་ཅན་དེ། འོ་ད་དེ་ཚོ་གསུམ་དེ་ཚོ་ཡིན་ན་དེ་ཚོ་ནང་ལོགས་ནས་ཡང་དམིགས་བསལ་དང་གསར་ཐོན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་དེ་གནད་དོན་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་དམག་གི་རྒྱལ་སྟོན་ཆེན་པོ་བྱས་ནས། ད་གོང་དུ་ཞུས་པ་ནང་བཞིན་གྱི་མཚོན་ཆ་དེ་ཚོ་དང་གཞན་པ་མཚོན་ཆ་ཚོ་འདྲ་ཡིན་ན། ཨ་ནི་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་རང་ནས་བཟོས་པ་དང་དེ་ཚོ་ཚང་མ་རྒྱས་བཤད་ཙམ་མ་ཡིན་པ་ད་ལྟ་བེད་སྤྱོད་གཏོང་ན་གཏོང་ཆོག་ཆོག་གི་ནུས་པ་ཆ་ཚང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་ད་རེས་ཁོ་རང་ཚོ་གི་ཅིག་འགོ་གཙོ་ཞི་ཅིན་ཕིང་གི་སྐད་ཆ་བཤད་ཡོད་རེད་དེ། ད་སྐད་ཆ་བཤད་རྒྱུ་ལ་ཞེ་དྲག་ཅིག་འདི་ལ་བཤད་དགོས་དོན་ཅི་ཡོད་རྒྱུ་མ་རེད་བསམ་གི་འདུག་རྒྱུ་མཚན་ཅི་རེད་ཟེར་ན། ཁོ་ནམ་རྒྱུན་ནས་བཤད་བསྡད་པ་དེ་རེད། ད་དམར་ཤོག་གི་ལྟ་བ་འཛིན་དགོས་རྒྱུ་དང་། དམར་ཤོག་གི་ལྟ་བ་གི་ཐོག་ལ་ཨ་ནི་ཅིག་རྗེས་འབྲང་བྱེད་དགོས་རྒྱུ། ཨ་ནི་ཅིག་ད་དམར་ཤོག་གི་ཅི་ཟེར་གི་རེད། རྒྱལ་ཞེན་རིང་ལུགས་པ་གཙང་འཛིན་བྱེད་དགོས་རྒྱུ། ད་དེ་འདྲ་གི་མང་པོ་ཡོད་རེད། བློས་གཏོང་བྱེད་དགོས་རྒྱུ་དང་རྒྱལ་ཁ་ཐོབ་དགོས་རྒྱུ་ཟེར་ཡ་གི་ད་དེ་འདྲ་གི་ཁོ་རྒྱུན་ལྡན་གྱི་སྐད་ཆ་བཤད་བསྡད་རྒྱུ་དེ་འདྲ་མ་དམིགས་བསལ་གྱི་ཆེ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་ནོ་ལེ་རེད། ཡིན་པ་ཡིན་ནའི། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་གཏམ་བཤད་ཅིག་ནང་ལོགས་ལ་སྐད་ཆ་ག་རེ་བཤད་འདུག་ད་དེ་རིང་ཁ་སང་ཀུན་འཛམ་བུ་གླིང་འདི་ནས་ཡིན་ན་དམིགས་བསལ་གྱི་དཀའ་ངལ་འཕྲད་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་རིང་ཁ་སང་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲ་ཡིན་ན། ད་མ་འོངས་པའི་གི་འཛམ་བུ་གླིང་འདི་ཨ་ནི་ཅིག་ཞི་བདེ་གི་ཐོག་ལ་འགྲོ་ཁ་དང་ཡང་ན་དམག་འཁྲུག་གི་ཐོག་ལ་འགྲོ་ཟེར་ཡ་དེ་འདྲའི་གི་ལམ་ཁ་ཅིག་ནང་ལ་སླེབས་བསྡད་པ་ཡོད་རེད་ཟེར་ནས་དེ་ཁོ་རང་གིས་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་རེས་ཁོ་རང་ཚོ་གིས་ད་དམག་མི་རྒྱལ་སྟོན་དམིགས་བསལ་དང་ཆེས་ཆེ་ཤོས་འདི་འདྲ་བྱེད་ཡ་དེ་འདྲ་ཡིན་ན། ཨ་ནི་ཅིག་མ་འོངས་པ་ལ་འཛམ་བུ་གླིང་དེ་དམག་འཁྲུག་ཞུགས་པ་ཡིན་ན་ཁོ་རང་ཚོ་གྲ་སྒྲིག་འདི་འདྲ་ཡོད་ཚུལ་དང་། དེའི་གི་འཛམ་བུ་གླིང་ལ་ཕར་འབོད་ཤོག་གཏོང་རྒྱུ་དང་རྫིག་རྫིག་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཆ། དེ་ནས་ཞི་བདེ་གི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་གིས་ཅིག་ཨ་ནི་ཅིག་ད་རེས་དམིགས་བསལ་གི་ཕུ་རོན་དེ་ཚོ་ཡིན་ན་ད་ཅི་ཟེར་གི་རེད། ཞི་བདེ་མཚོན་རྟགས་རེད་ནོ་ལེ་རེད་བ། ཕུ་རོན་དཀར་པོ་དེ་ཚོ། དེ་ཡིན་ཙམ་པ་ད་དེ་འདྲའི་གི་རིགས་འདྲ་ཡིན་ན་ཧ་ལས་པ་གི་གྲངས་ཀ་མང་པོ་ཅིག་ད་རེས་ཀྱི་ཁོ་རང་ཚོ་གི་ནམ་མཁའ་ནང་ལོགས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཚོ་ཡིན་ན། ཁོ་རང་ཚོ་གི་ཅིག་ཞི་བདེ་ལ་རང་བཞིན་གྱི་དགའ་མོས་ཡོད་ཚུལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དོན་དངོས་ཐོག་ལ་ད་ག་རེ་བྱེད་ཀྱི་ཡོད་མེད་ཟེར་གྱི་དེ་འདྲ་དེ་ང་ཚོ་ཚང་མ་གིས་ཤེས་གསལ་རེད་འདུག་ལེ་རེད་ཀྱི་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་ད་རེས་དམིགས་བསལ་གྱི་དོན་ཚན་ཞུ་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ངས་གོང་དུ་ལ་ཞུས་པ་ནང་བཞིན་གྱི་ཕུ་ཁྲིན་དང་ཀིན་ཇུང་ཨང་། དེ་བཞིན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གསུམ་དེ་ཨ་ནི་ཅིག་ཆི་ཟེར་གི་རེད་གོ། དུས་དྲན་འདི་འདྲ་གི་ཐོག་ལ་འཛོམས་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རྒྱལ་ཁབ་འདི་གཉིས་འདྲ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་གཞན་པ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཕར་ཁེར་རྐྱང་དུ་ བཅུག་བཞག་པ་དང་། འཛམ་བུ་གླིང་གི་ད་ཅིག་དམིགས་བསལ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་རྒྱལ་སྤྱི་གི་ཆད་པ་ཧ་ལས་པ་གི་ཤུགས་ཆེན་པོ་རྒྱག་པའི་གི་རྒྱལ་ཁབ་གཉིས་རེད་ནས་དུས་རང་བཞིན་གྱི་ཟུར་ཕུད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རྒྱལ་ཁབ་གཉིས་རེད་ནི་རེད། དེ་ཡིན་ཙམ་པ་ད་རེས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་འགོ་གཙོ་དེ་སྐུ་མགྲོན་གཙོ་བོ་ལ་ཨ་ནི་ཆེད་དུ་གདན་འདྲེན་ཞུས་ནས་ཁོ་རང་ཚོ་ཐུག་རྒྱུ་དེ་ལོ་རྒྱུས་ཀྱི་ཐོག་ནས་ཆེས་ཐོག་མ་ཅིག་ཡིན་དུས་དེ་དམིགས་བསལ་གྱི་ཆགས་ཀྱི་ཡོད་པ་དང་། དེའི་གི་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ལ་དམིགས་བསལ་གྱི་བརྡ་ལན། ཡང་ན་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་ཅིག་ཁོ་རང་ཚོ་མཉམ་དུ་ཡོད་པའི་གི་ད་ཅིག་ལན་བརྡ་ན་མ་སོང་ན་གསལ་པོ་ཅིག་སྤྲད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཨན་གི་ཁོ་རང་གི་བུ་མོ་དེ་ད་ལས་རྒྱ་ནག་ནང་ལོགས་ཁྲིད་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ད་མ་འོངས་པ་ལས་ཨ་ནི་ཅིག་ཁོ་རང་གི་གཞུག་ཏུ་ཤུལ་འཛིན་པ་ཟེར་ན་མི་འདུག་དེ་བུ་མོ་དེ་ཡོང་རྒྱུ་རེད་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ལ་ད་ལྟ་ནི་ཨ་ནི་ཅིག་ཕུ་ཊིན་དང་ཁོ་རང་གི་གྲོགས་པོ་ད་འགོ་གཙོ་ཞི་ཅིན་ཕིང་དེ་ཚོ་ཕར་ངོ་སྤྲོད་བྱས་ནས་ད་དེ་ཚོ་གི་ཆེད་དུ་དམིགས་བསལ་གྱི་ལྟ་རྒྱ་མཐོང་རྒྱ་དང་ད་འགོ་ཁྲིད་བྱེད་དགོས་ན་ནུས་པ་དམིགས་བསལ་གྱི་ཡོང་དགོས་ན་ད་ཁོ་ཉམས་མྱོང་མང་པོ་བསགས་དགོས་ཀྱི་དེ་འདྲ་གི་གནད་དོན་གྱི་ཐོག་ནས་ད་རེས་དེ་ཡི་ཁྲིད་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་ཕུ་ཊིན་དང་ཨ་ནི་ཅིག་བྱང་ཀོ་རི་ཡ་གི་འགོ་གཙོ་གཉིས་དེ་དེ་ནང་མི་ནང་ལ་ཁོ་རང་ཚོ་ལ་འཛོམས་ཐུབ་རྒྱུ་གི་ཐོག་ནས་བཤད་ན་ཁོ་གཉིས་བར་ལ་དམིགས་བསལ་གྱི་ད་རེས་ཀྱི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡང་སྔོན་མ་ཁོ་གཉིས་བར་ལ་གྲོས་མཐུན་བཞག་པ་འདི་ལ་ཨ་ནི་ཞབས་ཕྱི་དང་དེ་གི་ཐོག་ལ་དམིགས་བསལ་གྱི་ཡང་ཤུགས་སྣོན་འཕར་མ་རྒྱབ་རྒྱུ་གི་དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་སྐད་ཆ་བྱུང་ནས་མདོར་བསྡུས་པ་ཡིན་ན་ཁོ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་སྔར་ལས་ལྷག་ཙམ་གྱི་དམིགས་བསལ་གྱི་ཚུལ་ཆི་ཟེར་གི་རེད་གོ་ཅིག་བཟོ་ཐུབ་ཡོད་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་བྱེད་སྒོ་འདི་གི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་ལན་བརྡ་གསར་ཤོས་དེ་སྤྲད་རྒྱུ་དེ་ག་རེ་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཞི་བདེ་དང་ཡང་ན་དམག་འཁྲུག་དེ་དང་མཉམ་དུ་ལ་ཁོ་རང་ཚོ་གི་ཅི་ལབ་འོང་དུས་ཟེར་ན། ད་སྔོན་མ་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཅིག་རང་རང་སོ་སོ་ལ་རྒྱལ་ཁབ་གཞན་པ་གི་ཚུར་དྲག་དགོས་ཤེ་ན་ཅིག་ཕར་ལས་ཅིག་འགོག་སྲུང་ག་འདྲ་བྱེད་ཀྱི་འདུག་ད་དེ་ལྟ་བསྡད་ཡ་ཅིག་མ་གཏོགས་གཞན་པ་ཞེ་དྲག་མེད་པའི་གི་རྣམ་པ་ཐོན་བསྡད་པའི་གི་གནས་ཚུལ་རེད་ནི་རེད་བ། དེ་ཙམ་པ་ད་རེས་ཁོ་རང་ཚོ་གི་དམག་གི་རྒྱལ་གཞུང་སྤྲང་མོ་འདི་འདྲ་ཅིག་བྱེད་རྒྱུ་ཐོག་ནས་ཡིན་ན་ལན་བརྡ་ཅིག་དེ་ག་རེ་སྤྲད་འདུག་ཟེར་དུས་ཙམ་པ་ད་སྔོན་མ་ནང་བཞིན་གྱི་རྒྱ་ནག་དེ་རྒྱ་ནག་ཅིག་མ་ཡིན་པ་ཨ་ནི་ཅིག་འགོག་སྲུང་སྐྱོ་པོ་བྱེད་བསྡད་རྒྱུ་གི་ཌི་ཕེན་སི་ལབ་ཡ་ཅིག་དེ་མ་ཡིན་པ་ཁོ་རང་ཚོ་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཕར་དྲག་རྒོལ་ཧ་ལས་པ་གི་ཚབས་ཆེན་དེ་འདྲ་བྱེད་ཐུབ་ཡ་གི་ནུས་པ་ཡོད་ས། ཨོ་ཕེན་སི་ལབ་ཡ་ཅིག་རོ། དེ་འདྲ་གི་ནུས་པ་ཡོད་ས་ལ་བརྡ་ལན་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ད་ཅིག་གཙོ་བོ་དེ་ཨ་མི་རི་ཀ་གི་ཐོག་ལ་ད་ཁོ་རང་ཚོ་གི་ཅིག་ལན་བརྡ་ཤུགས་ཆེན་པོ་སྤྲད་རྒྱུ་དང་ཨ་ནི་ཅིག་ཨ་མི་རི་ཀ་གི་འཛམ་གླིང་དབང་སྒྱུར་དེ་ཟེར་ཡ་ཅིག་རོ་བ། གྷི་ལོ་བལ་ཨོ་ཌར་ལབ་ཡ་དེའི་མཇུག་སྒྲིལ་ནས་ད་དེའི་གི་ཁ་ཕྱོགས་དེ་ན་གཞན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོས་པའི་གི་ཁོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་འཇུག་གི་ཡོད་པའི་གི་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་གི་ཐོག་ནས། ཨ་ནི་ཅིག་ད་རེས་གི་དུས་དྲན་འདི་གི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཅི་བཤད་ཡོང་ཟེར་ན། ད་རེས་ཨ་ནི་ཅིག་འགོ་གཙོ་འདི་གསུམ་ཕུ་ཊིན་དང་ཀིམ་ཇོང་ཨན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གསུམ་དེ་རྒྱ་ནག་ལ་འཛོམས་ནས་དམིགས་བསལ་གྱི་ད་ཅིག་བྱེད་སྒོ་གི་ཐོག་ལ་མཉམ་ཞུགས་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་བྱེད་རྒྱུ་དེ་འདྲ་ཡིན་ན་ཁོ་གསུམ་བར་ལ་ལྐོག་རྔན་ངན་པ་ཅིག་བཤམས་ནས་འདི་གི་ཨ་མི་རི་ཀ་གི་ཐོག་ལ་དམིགས་བསལ་གྱི་ཁ་གཏད་གཅོག་ཡག་གི་འདིར་གི་འཆར་གཞི་འཐེན་གི་ཡོད་རེད་ཟེར་ནས་ཨ་མི་རི་ཀ་གིས་སྐྱོན་འཛུགས་ཤུགས་ཆེན་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་ཞིག་རེད་དེ་ཤག་ད་དེ་སྐྱོན་འཛུགས་ཙམ་མ་ཡིན་པ་དོན་དངོས་ཀྱི་ཐོག་ལ་གང་ལྟར་དེ་འདྲ་ཅིག་ཆགས་ཀྱི་ཡོད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་གི་རྒྱལ་སྟོན་ཟེར་ན་རེད་ག་ད་དེ་འདྲ་ཡིན་ན་ཧ་ལས་པ་གི་སྔོན་མ་དང་མ་འདྲ་བ་གི་ཆེས་ཆེ་ཤོས་དང་དམིགས་བསལ། དེའི་ནང་ལོགས་ནས་ད་ཅིག་ཉེ་བའི་ལོ་ནང་ལོགས་ལ་བྱུང་བའི་གི་དམིགས་བསལ་གྱི་ད་ཅིག་མཚོན་ཆ་དང་འཕྲུལ་ཆས་ཀྱིས་བཟོས་པའི་གི་མཚོན་ཆ་གི་རིགས་དེ་འདྲའི་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་མེད་པའི་གི་དེ་འདྲའི་གི་མང་པོ་ཅིག་ཡ་ཁོ་རང་ཚོ་གི་ད་རེས་དམིགས་བསལ་གྱི་ཅིག་རྒྱལ་སྟོན་ཆེན་པོ་བྱས་ཡོད་པའི་གི་མདོར་བསྡུས་པ་ཡིན་ན་སྔོན་མ་དང་མ་འདྲ་བ་གི་ཆ་ཚང་བའི་གི་དམག་དཔུང་གི་རྒྱལ་སྟོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ཏག་ཏག་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།